དེའི་ཆེད་དུ་ཨ་མི་རི་ཀའི་ཝི་སི་ཀོན་སན་སློབ་གྲྭ་ཆེན་མོའི་ནང་གི་ལས་བྱེད་དང་། བོད་ཕྱི་ནང་གཉིས་ཀར་བོད་ལུགས་གསོ་བ་རིག་པའི་སྨན་པའི་སློབ་སྦྱོང་མཐར་སོན་ཏེ། བོད་ཀྱི་གསོ་རིག་སྨན་ཁང་ཞིག་གཉེར་བཞིན་པ་སྨན་པ་གཡང་འབུམ་རྒྱལ་ལགས་གདན་འདྲེན་ཞུས་ཡོད། ཨེམ་ཆི་ལགས་བཀྲ་ཤིས་བདེ་ལེགས། ལོ། པ་སངས་སྐྱིད་ལགས་བཀྲ་ཤིས་བདེ་ལེགས། ལོ། ད་ང་ཚོས་ད་ལྟ་གོང་ལ་ཡ། ད་ལྟ་ཉེ་ཆར་བོད་ནང་ལོགས་ལ་ཡ་ད་དབྱར་རྩྭ་དགུན་འབུ་བརྐོ་བའི་ནམ་དུས་ཡིན་དུས་ཙམ་པ། བོད་མི་དབྱར་རྩྭ་དགུན་འབུ་བརྐོ་མཁན་ཚོ་ལ་དཀའ་ངལ་ཁག་ཅིག་སྤྲད་པའི་སྐོར་ལ་ཡ་བགྲོ་གླེང་ཞུ་གི་ཡིན། བགྲོ་གླེང་ཞུས་ཚར་བ་ཡིན། བྱས་ཙང་ད་ཨེམ་ཆི་ལགས་ཀྱིས་སྤྱིར་བཏང་ང་ཚོ་ལ་ངོ་སྤྲོད་ཞིག་གནང་རོགས་གནང་། ད་ལྟ་དབྱར་རྩྭ་དགུན་འབུ་གི་རིན་ཐང་དེ་ཆེན་པོ་དེ་འདྲས་ཆགས་དགོས་ཡ་དང་། ག་དུས་ཙམ་ནས་ད་དབྱར་རྩྭ་དགུན་འབུ་ཟེར་ཡ་དེ་སྐད་གྲགས་ཆེན་པོ་ཅིག་ཆགས་པ་རེད། ལགས་སོ། ད་དབྱར་རྩྭ་དགུན་འབུ་དེ་སྐད་གྲགས་ཆེན་པོ་ཆགས་ཡ་དང་གོང་ཆེན་པོ་ཆགས་ཡ་དེ་ཕལ་ཆེར་ལྟ་སྟངས་དང་ཁ་ཤས་སྒང་ནས་ལྟ་བ་ཡིན་ན། སྤྱིར་བཏང་ང་ཚོ་ཁོ་དབྱར་རྩྭ་དགུན་འབུ་ཁོ་རང་གི་ཕན་ཡོན་ངོས་ནས་ལྟ་དགོས་ཡ་གཅིག་དང་། གཅིག་བྱུང་ས་གི་ས་ཆ་དེ་དང་། གཅིག་ཕལ་ཆེར་ད་དབྱར་རྩྭ་དགུན་འབུ་ཁོ་རང་གི་རྣམ་པ་འདྲ་གཅིག་བཟོ་ལྟ་བྱས་པ་དེའི་སྒང་ནས་ཕལ་ཆེར་དེ་འདྲའི་འདྲ་གཅིག་ལྟ་བ་ཡིན་ན། ད་ཕན་ཡོན་དེ་ང་ཚོའི་ངོས་ནས་ཡིན་པའི། ད་བོད་ཀྱི་གསོ་བ་རིག་པའི་གཞུང་གི་ནང་ལ་བཤད་པ་ཡིན་པ་ཡིན་ན་ཅིག་མཁལ་མ་གི་དྲོད་སྐྱེ་ཡ་དང་། མཁལ་སྟོབས་སྐྱེ་ཡ་དང་། ཨ་ནི་དབང་པོ་ལས་སུ་མ་རུང་བ་དང་། ཨ་ནི་མི་རྒན་པ་དང་། ཅིག་ཕྲུ་གུ་ཡིན་པ་ཡིན་ན་རེད། ད་མི་ད་རྒན་པ་ཆུང་བ་ག་རེ་ཡིན་པ་ན་ཅིག་ལུས་སྟོབས་ཞན་པོ་དང་། གཟུགས་པོ་ལ་ཤུགས་མེད་པ་དང་། དེ་འདྲའི་ལ་ཅིག་ཕན་ཐོགས་ཡོད་པ་དང་། ཨ་ནི་གཉིས་ནས་ཅིག་གློ་དང་སྙིང་དང་། ད་དེ་འདྲའི་གི་ཆེད་ལས་ཉམས་པ་དང་། ཡང་མིན་ཅིག་ང་ཚོ་ཅིག་ཁྲག་གི་རྒྱུ་བ་ཡག་པོ་མེད་པ་དེ་འདྲའི་ལ་ཅིག་ཕན་ཐོགས་ཡ། དེ་འདྲའི་གི་ཅིག་ནུས་པ་ཤུགས་ཆེན་པོ་ཡོད་པ། ཨ་ནི་ལྷག་པར་དུ་ང་ཚོ་རོ་རྩ་འཕེལ་ཡ་ལ་ཅིག་ཕན་ཐོགས་ཡོད་པ། དེ་འདྲའི་གི་རྐྱེན་གྱིས་ནི་ཕན་ཡོན་གི་ཅིག་སྐད་གྲགས་ཆེན་པོ་ཆགས་ཡ་ཅིག་དང་། དེ་ནས་གཉིས་པ་དེ་ང་ཚོ་ད་ཐོན་ས་དེ་ང་ཚོ་བོད་ཀྱི་ས་ཆ་ད་རི་མཐོ་བ། ས་གཙང་བ། ཆུ་ཡག་པོ་དེ་འདྲའི་གི་ས་མཐོ་ས་ལ་ཐོན་དུས་ག་ལ་དེ་འདྲའི་གི་ཡང་རྩ་ཆེན་པོ་བརྩི་ཡ་ཅིག་ཡོད་རེད། ད་གཞན་པ་དེ་ཁོ་དབྱར་རྩྭ་དགུན་འབུ་ཁོ་རང་གི་རྣམ་པ་དེ་ང་ཚོ་རྩ་བ་དེ་འབུ་ཡིན་པ་ལ་ནི་ལོ་མ་དེ་རྩྭ་ཡིན་པ། དེ་འདྲའི་གི་ཆུ་ཡང་ཅིག་སྐྱེ་སྟངས་དང་སྐྱེ་རིམ་དང་འདྲ་མ་འདྲ་བའི་སྒང་ནས་ཡང་ཅིག་ད་བཟོ་ལྟ་མ་འདྲ་བ་ཡིན་གྱི་ག་ལ་དེ་འདྲའི་གི་སྒང་ནས་ད་ཅིག་རྩ་ཆེན་པོ་ཆགས་ད་གོང་ཆེན་པོ་ཆགས་དེ་འདྲ་ཆགས་པ་བསམ་གྱི་འདུག་ཨ་ནི་གཞན་པ་ད་དབྱར་རྩྭ་དགུན་འབུ་དེ་ང་ཚོ་ཅིག་ད་ལོ་རྒྱུས་རིང་པོ་རེད། ང་ཚོ་བོད་ཀྱི་གསོ་བ་རིག་པའི་ནང་ལ་ད་ངོ་མ་དུས་རབས་15་གི་སྐབས་ནས་དེ་འདྲའི་ད་བོད་ཀྱི་གསོ་རིག་གི་མཁས་པ་སི་ཁུ་མཉམ་མེད་རྡོ་རྗེ་གི་སྨན་གྱི་ཆེ་བ་རང་སེམས་ནང་ལ་རོ་རྩ་ཡོན་ཏན་རྒྱ་མཚོ་ཟེར་དེ་འདྲའི་ཅིག་གསུངས་པས། དེ་འདྲའི་ནང་ན་ང་ཚོ་དབྱར་རྩྭ་དགུན་འབུ་དེ་འདྲའི་གི་སྨན་གྱི་སྦྱོར་བ་དེ་འདྲའི་ད་ཅིག་ལུས་སྟོབས་སྐྱེ་ཡ་དང་རོ་རྩ་ལ་ཕན་ཡ་དེ་འདྲའི་གི་ཅིག་སྨན་གྱི་སྦྱོར་བ་ནང་ཅིག་དེ་འདྲའི་གི་ད་ལོ་རྒྱུས་ཡུན་རིང་ལྡན་ཡོད་རེད། ལགས་སོ། ང་ཚོས་ད་ལྟ་འདུག་སེ་ལྟ་བསྡད་དུས་ཙམ་པ་ད་དབྱར་རྩྭ་དགུན་འབུ་བེད་སྤྱོད་བྱེད་མཁན་ཁྱབ་ཆེ་དེ་རྒྱ་ནག་ནང་ཆགས་འགྲོ་འདུག་རྒྱ་རིགས་ཚོས་ད་ཕན་ཡོན་ལ་ངོས་འཛིན་ཆེན་པོ་ཅིག་བྱས་བྱས་སྐད་གྲགས་འདི་ནས་རྒྱ་ནག་ནང་ལ་ཁྱབ་ཆེན་པོ་བྱུང་བྱས་དེ་ནས་ད་རིམ་བཞིན་དར་བ་ཅིག་ཆགས་འགྲོ་གི་རེད། རྒྱ་རིགས་ཚོས་དབྱར་རྩྭ་དགུན་འབུ་འདི་ཕན་ཡོན་དང་རྩ་ཆེན་པོ་བྱེད་དགོས་པ་དེ་རྒྱུ་མཚན་ག་རེ་ཆགས་བྱས་ཁོ་ཚོས་ངོས་འཛིན་ག་རེ་བྱེད་དགོས་རེད། ང་ཚོ་བོད་ལུགས་གསོ་བ་རིག་པའི་ནང་ལ་ཕན་ཡོན་ངོས་འཛིན་བྱས་པ་དང་གཅིག་པ་ཡིན་ན་མིན་ན། ད་རྒྱ་ནག་ནང་ངོས་ནས་དེ་འདྲའི་སྐད་གྲགས་ཆེན་པོ་བྱས་པ་རེད། རྒྱ་མི་རིགས་ཡོད་ས་ཅིག་དང་། ཨ་ནི་ལྷག་པར་དུ་ད་ལྟ་ཐའི་ལེན་ཟེར་ཡ་དང་ཇ་པན་ཟེར་ཡ་དང་ཁོ་རི་ཡ་སོགས་ཐོག་ལ་རྩ་ཆེན་པོ་བྱས་པ་རེད། ད་རྒྱ་ནག་གི་སྤྱིར་བཏང་ང་ཚོ་རིག་གཞུང་ནང་ལ་ཅིག་སྨན་རིན་ཆེན་སྣ་གསུམ་བྱས་པ་རེད། གཅིག་ང་ཚོ་དབྱར་རྩྭ་དགུན་འབུ་རིན་པོ་ཆེ་ཅིག་བརྩི་གི་ཡོད་རེད། དེ་ནས་བྱ་བའི་ར་དེ་བྱ་ར་དེ་རྩ་ཆེན་པོ་བརྩི་གི་ཡོད། དེ་ནས་དཀར་པོ་ཆིག་ཐུབ་ལ་ཅིག་ང་ཚོ་ད་ཇིན་སེན་ཟེར་ཡ་དེ་རྩ་ཆེན་པོ་བརྩི་གི་ཡོད། ད་དེ་འདི་ག་ལ་དབྱར་རྩྭ་དགུན་འབུ་དེ་རྒྱ་ནག་གི་སྤྱིར་བཏང་གསོ་རིག་གི་ཡིག་ཚང་གི་ནང་ལ་ཅིག་དུས་རབས་17་18་དུ་བ་ལ་ཅིག་སྨན་གྱི་གཞུང་དེ་འདྲའི་ནང་ལ་འཁོད་ཤག་ད་ཡིན་ན་ཅིག་ཕན་ཡོན་དེ་གཅིག་པ་འདྲ་བོ་ཅིག་ད་ཕལ་ཆེར་འདྲ་མཉམ་རེད། ང་ཚོ་བོད་ཀྱི་གསོ་བ་རིག་ད་རིག་པའི་ནང་ནས་གསུང་གི་ཡོད་པ་ནང་བཞིན་གྱི་རྒྱ་ནག་གི་ཅིག་སྨན་གྱི་ནང་གི་བེད་སྤྱོད་དང་མི་མང་གི་འཚོ་བ་ནང་ལ་བེད་སྤྱོད་བཏང་ཡ་དེ་ཚོ་ད་མཁལ་དྲོད་སྐྱེ་ཡ་དང་ལུས་སྟོབས་སྐྱེ་ཡ་དང་། ཨ་ནི་ཅིག་གློ་གཅོང་འདྲེས་པའི་ལ་ཕན་ཡ་དང་། ཅིག་ང་ཚོ་བད་ཀན་དེ་འདྲ་ལ་ཕན་ཡ། ཨ་ནི་ཅིག་ལུས་སྟོབས་སྐྱེ་ཡ། ཟུངས་སྟོབས་ཞན་པོ་དེ་འདྲ་ལ་ཡང་ཅིག་དེ་འདྲའི་དབྱར་རྩྭ་དགུན་འབུ་འཐུང་བ་ཡིན་པ་ན་ཡང་ཅིག་སྟོབས་སྐྱེ་ཡ། དེ་ནི་ང་ཚོ་ནད་འགོག་གི་ནུས་ཤུགས་ཉམས་པ། དེ་ནི་མཆིན་པ་ལ་ཕན་གི་ཡོད་པ། ད་དེ་འདྲའི་གི་ཅིག་ཕན་ཡོན་ཅིག་ཕལ་ཆེར་གཅིག་པ་འདྲ་ཅིག་ཡོད་རེད། ལགས་སོ། ཨེམ་ཆི་ལགས། ད་ང་ཚོས་ཕར་བལྟས་བསྡད་པ་ཡིན་ན་དབྱར་རྩྭ་དགུན་འབུ་གི་གོང་ཚད་འདི་ད་འདས་པའི་ལོ་བཅུ་གྲངས་ནང་ལ་ཡ་ཁྱད་པར་ཤུགས་ཆེན་པོ་ཞེ་པོ་ཕྱིན་སོང་བ། ད་ཐོག་མར་ད་རྒྱ་ནག་ནང་ལ་ཡ་གོང་ཆེན་པོ་ཆགས་པ་རེད། ད་ཉེ་དུས་ཡིན་ན་འདི་པ་ཕྱི་རྒྱལ་རྒྱལ་སྤྱིའི་གི་ཁྲོམ་ར་དེ་ཚོའི་ནང་ལ་ཡ་གོང་ཆེན་པོ་ཆགས་བྱས། ཉེ་ཆར་ཨ་མི་རི་ཀའི་ད་ལཱས་ཝེ་གེ་སི་དེའི་ནང་ལ་ཡ་ཟ་ཁང་གཅིག་གི་ནང་ལ་ཡ་དབྱར་རྩྭ་དགུན་འབུ་གི་ད་ག་རེ་ཟེར་རེད། ཁོ་ཟེར་རེད། ང་ཚོ་ཡིན་ན་ད་སུབ་ཟེར་གི་རེད་པ། ཨིན་ཇི་སྐད་ལ་ཡིན་ན། ད་དེ་ལ་སྒོར་མོ་700་ཙམ་དེ་འདྲའི་གི་གོང་ཚད་ཆེན་པོ་ཆགས་པའི་གནས་ཚུལ་དེ་འདྲའི་གོ་ཡ་འདུག་ཨ། གོང་ཚད་འཕར་སྣོན་འགྲོ་ཡ་དེ་ཚོའི་ཐོག་ལ་ཨེམ་ཆི་ལགས་ཀྱིས་ག་རེ་གཟིགས་འདུག་དེ། ད་གོང་ཚད་འཕར་ཡ་འགྲོ་ཡ་དེ་དངོས་གནས་ད་དབྱར་རྩྭ་དགུན་འབུ་ཁོ་ཅིག་བྱུང་ས་གི་ས་ཆ་དེ་དང་དབྱར་རྩྭ་དགུན་འབུ་གི་ཕན་ཡོན་དང་ཨ་ནི་ཅིག་ནུས་པ་ཐོན་དགོས་དེ་འདྲའི་གི་ཅིག་རིན་ཐང་ཅིག་མཐོང་ཅིག་གོང་ཆེན་པོ་བཟོ་དགོས་པ་རེད། ཅིག་ལ་དངོས་གནས་གི་ད་ཨ་རི་གི་ད་ལྟ་ཡི་ལྷག་པར་དུ་རྒྱ་ནག་གི་ད་ཨ་རི་གི་མི་སེར་ཁོ་རང་ཚོའི་ནང་ལ་ཨ་འདྲ་ད་ནུབ་ཕྱོགས་ཀྱི་སྨན་གི་ནང་དང་ཨ་རི་མི་རིགས་ཁོ་རང་ཚོའི་ནང་ལ་ཨ་འདྲ་བེད་སྤྱོད་རྒྱ་ཆེན་པོ་གཏང་དགོས་པ་དེ་འདྲ་ཞེ་དྲག་ཅིག་གོ་ཡ་མི་འདུག་ད་གཙོ་བོ་ང་ཚོ་ཨ་རི་ན་ཡོད་པའི་རྒྱ་མི་རིགས་དང་ད་དེ་འདྲའི་གི་སྒང་ནས་མང་པོ་བེད་སྤྱོད་གཏང་དགོས་པ་རེད། ད་ལྷག་པར་དུ་ང་ཚོ་ཨ་རི་ནང་ལ་ཡོད་པའི་གྲོང་ཁྱེར་དང་ད་རྒྱ་གི་གྲོང་སྡེ་དེ་འདྲའི་ནང་ལ་ད་གོང་ཆེན་པོ་བྱས་ནས་བཙོང་གི་འདུག་པ་རེད། ཅེས་དེ་ག་ལ་ནི་ད་གཙོ་བོ་དེ་ག་རེ་ཟེར་དགོས་རེད། དེ་འདྲའི་གོང་ཆེན་པོ་ཆགས་ཡ་ན་ཅི་ཙམ་ཕན་ཐོགས་རེད་བསམ་གི་འདུག་ད་ཡང་མི་མང་དཀྱུས་མ་གི་ད་ཉོ་ཡ་ཁག་པོ་རེད། ཨ་ནི་འདི་བྱེད་དུས་ག་ལ་ང་ཚོ་བོད་རང་གི་ཅིག་ཐོན་ས་གི་ས་གནས་དེ་གི་དཔལ་འབྱོར་དང་དེ་གི་ཅིག་ཡར་རྒྱས་དེ་འདྲ་ལ་ཕན་ཐོགས་འགྲོ་གི་རེད་བ། རེད་རེད། ཨེམ་ཆི་ལགས་ཀྱིས་ད་ལྟ་གོང་ལ་བོད་གསོ་བ་རིག་པའི་ནང་ལོགས་ལ་དབྱར་རྩྭ་དགུན་འབུ་དེ་སྔ་བེད་སྤྱོད་བྱས་པའི་ལོ་རྒྱུས་ཡོད་རེད་གསུངས་སོང་། ཨ་ནི་དེང་སང་བོད་སྨན་གྱི་ནང་ལ་དབྱར་རྩྭ་དགུན་འབུ་བེད་སྤྱོད་བྱེད་ཀྱི་ཡོད་མེད་དང་། ཨ་ནི་བོད་ཕྱི་ལོགས་ཡིན་ནའི་རེད། ད་ཨེམ་ཆི་ལགས་བོད་ནང་ལོགས་ལ་ཕེབས་ཀྱི་འདུག་ག་བོད་ཕྱི་ནང་གཉིས་ཀ་ལ་དབྱར་རྩྭ་དགུན་འབུ་བེད་སྤྱོད་བཏང་བྱས་ཐོན་རྫས་དེ་ཚོའི་ད་ཇ་ཡིན་ནའི་རེད། དེ་སྟོབས་སྐྱེད་ཀྱི་སྨན་ཡིན་ནའི་རེད། དེ་འདྲས་བཟོས་པ་དེ་འདྲས་ཡོང་གི་ཡོད་རེད་པས། དེ་འདྲའི་ད་དབྱར་རྩྭ་དགུན་འབུ་བེད་སྤྱོད་བཏང་ཡ་དེ་ད་བཏང་སྟངས་འདྲ་མི་འདྲ་ཡོད་རེད། ད་ང་ཚོ་སྲོལ་རྒྱུན་གྱི་ནང་ལ་ད་མི་མང་གི་ནམ་རྒྱུན་གྱི་འཚོ་བ་ནང་ལ་འདི་ཅིག་ད་ག་རེ་ཟེར་དགོས་རེད། འཐུང་སྟངས་འདྲ་བོ་དེ་སྨན་ཆང་ཟེར་ཡ་བཟོ་སྟངས་ཅིག་ཡོད་རེད། ང་ཚོ་ད་ཆང་དང་ཨ་རག་ཡག་པོ་དེ་འདྲའི་ནང་ལ་དབྱར་རྩྭ་དགུན་འབུ་ཁོ་ཨ་ནི་སྦངས་བྱས་རྒྱུན་རིང་པོ་བཞག་བྱས་ནི་ཨ་འདྲ་སེ་ཅིག་སྨན་ཆང་བྱས་ནས་འཐུང་ཡ་དེ་འདྲའི་གི་ཡང་འགྲོ་སྟངས་ཅིག་ཡོད་རེད། ད་གཞན་པ་ང་ཚོ་དབྱར་རྩྭ་དགུན་འབུ་ཡང་ཅིག་སྐམ་བྱས་འཐག་བྱས་དེ་འདྲའི་སྒང་ནས་ཡང་ཅིག་ཕྱེ་མ་བཟོས་བྱས་དེ་འདྲའི་གི་ཡང་འཐུང་ཡ་ལུགས་སྲོལ་ཅིག་འདུག་བ། འདི་གཞན་པ་ང་ཚོ་ད་ལྟ་ག་རེ་ཟེར་དགོས་རེད། དབྱར་རྩྭ་འབུ་ཁོ་རང་རློན་པ་དེ་ཆུ་ནང་ལ་འདི་སྦངས་བྱས་ནི་དགོང་དག་སྦངས་ཞོགས་པ་འཐུང་བྱས་དེ་འདྲའི་དངོས་གནས་གི་ཕན་ཡོན་དཔེ་ཡག་པོ་རེད་ཤག་ང་རང་ངོ་ཤེས་པ་དེ་འདྲ་ཡོད། ཨ་རི་ནང་ན་ནད་པ་དེ་འདྲ་ཡོད། ཨ་ནི་བོད་ནང་ན་རྒན་རྒོན་དེ་འདྲ་ཡོད། ད་དབྱར་རྩྭ་དགུན་འབུ་ཅིག་འཐུང་བ་ཡིན་པ་ན་ང་ཚོ་ནམ་རྒྱུན་གཟུགས་པོ་སྐྲང་གི་ཡོད་པ་དང་ཁྲག་གི་འདང་གི་མེད་པ་དང་ཨ་ནི་ལུས་སྟོབས་ཞན་པོ་དང་ཅིག་དབུགས་ཡག་པོ་བཏང་ཐུབ་ཀྱི་མེད་པ་དང་དེ་འདྲ་ལ་དངོས་གནས་ཕན་ཐོགས་པོ་རེད་ཤག་ད་སྤྱིར་བཏང་ཡང་དེང་སང་དབྱར་རྩྭ་དགུན་འབུ་ཅིག་ག་རེ་ཟེར་དགོས་རེད། འདེབས་འཛུགས་བྱེད་ཀྱི་འདུག་འདེབས་འཛུགས་བྱེད་ཡ་དེ་ཨ་རི་ནང་ལ་ཡིན་ན་ཡང་འདེབས་འཛུགས་བྱེད་མཁན་དེ་འདྲ་འདུག་ཡིན་དུས་ག་ལ་ནི་ཅིག་སབ་པི་ལི་མེན་ཊི་ལབ་ཅིག་ད་སྨན་ཟས་འདྲ་བོ་ཅིག་ལབ་ཅིག་ཅིག་ཟས་ཀྱི་ཁོངས་སུ་བསྡུས་ཅིག་འདྲ་སེ་ཡང་ང་ཚོ་ཕྱེ་མ་བཙོང་ཅིག་དེ་འདྲ་ཡང་བཙོང་གི་འདུག་སྤྱིར་བཏང་ད་ང་རང་རྒྱ་གར་སྨན་རྩིས་ཁང་ལ་ལས་ཀ་བྱེད་དུས་ག་ལ་འདྲ་སྨན་རྩིས་ཁང་གིས་ང་ཚོ་སྟོབས་སྐྱེད་སྤྱི་འདུས་རྒྱ་མཚོ་ཟེར་ཡ་ཅིག་དེ་འདྲ་ཅིག་བཟོས་གནང་བ་རེད། དེ་ཨེམ་ཆི་ལྷ་དབང་ལགས་ཞག་ཉིན་ཁོང་གིས་འདྲ་སེ་ད་ཐབས་ཤེས་བཏང་བྱས་ནི་སྡེབ་སྦྱོར་གནང་བྱས་ང་རང་འདི་མཉམ་དུ་ལས་ཀ་བྱས་ཡིན། བྱས་དུས་ག་ལ་ནི་ད་སྟོབས་སྐྱེད་རེད། དེ་ཡིན་ན་དབྱར་རྩྭ་དགུན་འབུ་ནང་ལ་བཞག་ཡོད་མ་རེད། ད་སྨན་གཞན་པ་བེད་སྤྱོད་བཏང་བྱས་ད་ལྟ་བར་དུ་ང་ཚོ་ད་སྤྱིར་བཏང་རོ་རྩ་ཡོན་ཏན་རྒྱ་མཚོ་ཟེར་ཡ་དང་རོ་རྩ་མདའ་ལྔ་ཟེར་ཡ་དང་དེ་འདྲའི་གི་སྨན་གཞུང་ནང་ལ་སྨན་གྱི་སྡེབ་ཀ་གཞན་པ་མཉམ་དུ་སྡེབ་བྱས་སྦྱོར་བ་གནང་བྱས་དེ་འདྲའི་སེ་ཅིག་བེད་སྤྱོད་བཏང་ཡ་མ་གཏོགས། ད་སྨན་རང་གི་ནང་ལ་ང་ཚོ་བོད་སྨན་གྱི་ཅིག་ཤུགས་ཆེན་པོ་བེད་སྤྱོད་བཏང་གི་ཡོད་མ་རེད། ད་སྤྱིར་བཏང་གི་མང་ཚོགས་ཀྱི་ནང་ལ་ད་བེད་སྤྱོད་རྒྱ་ཆེན་པོ་བཏང་གི་འདུག་བ། ལགས་སོ། ངས་ད་ལྟ་དབྱར་རྩྭ་དགུན་འབུའི་སྐོར་ལ་ཡང་གནས་ཚུལ་མང་པོ་ཅིག་ཀློག་དུས་ཙམ་པ་བོད་ནང་ནས་བསམ་ཚུལ་གསུང་མཁན་ཁ་ཤས་ཅིག་གིས་ད་བོད་ཕྱི་ནང་ག་པར་ཡིན་ནའི་ད་དེང་སང་དཔལ་འབྱོར་ཡོད་པ་མང་པོ་ཅིག་ཡོད་རེད། དབྱར་རྩྭ་དགུན་འབུའི་ཚོང་འདི་བོད་མི་སོ་སོ་རང་གིས་བེད་སྤྱོད་བྱེད་ཐུབ་པ་ཅིག་རྒྱ་རིགས་ཀྱི་ཚོང་པ་ཚོའི་ལག་ནས་བརྒྱུད་མ་དགོས་པ་ཅིག་འདི་འདྲ་ལ་ཐབས་ཤེས་ཡོད་ན་མེད་ན། ཨ་ནི་སྤྱིར་བཏང་བོད་ཕྱི་ནང་གཉིས་ཀ་ལ་ཡ་ད་བོད་ཀྱི་གསོ་བ་རིག་པའི་གི་ད་སྨན་ཡིན་ནའི་བདག་དབང་མང་པོ་ཅིག་ཤོར་འགྲོ་གི་ཡོད་རེད་བ། དེ་ཚོ་བཀག་འགོག་ཡོང་ཡ་ལ་ཨེམ་ཆི་ལགས་དགོངས་ཚུལ་ག་རེ་ཡོད་གནང་གི་འདུག་ད་དངོས་གནས་བདག་དབང་ཟེར་དེ་དངོས་གནས་རྩ་ཆེན་པོ་རེད་འདུག་བ། ད་ག་བ་ཡིན་པ་ན་དེང་སང་གི་ད་སྤྱི་ཚོགས་ནང་ལ་ཅིག་བདག་དབང་ཟེར་ཡ་དེ་གལ་ཆེན་པོ་བརྩི་གི་ཡོད་པ་ཡིན། དེ་ཡིན་ག་ལ་ད་གཙོ་བོ་ང་ཚོ་དབྱར་རྩྭ་དགུན་འབུ་ཐོན་ཁུངས་དེ་ང་ཚོ་བོད་ཀྱི་ས་ཆ་རེད། བོད་ཀྱི་ས་ཆ་ཡིན་དུས་ག་ལ་ད་གཙོ་བོ་ས་ཆ་མང་པོ་ལ་ཐོན་དགོས་མ་རེད། ས་མཐོ་ས་དང་ད་དེ་འདྲ་ལ་ཐོན་དགོས་པ་རེད། ཡོད་དུས་ག་ལ་ང་ཚོ་ས་གི་བདག་པོ་དེ་སུ་ཡིན་པ་ན་ད་ས་གི་བདག་པོ་དེ་ཡག་པོ་བཟུང་ཐུབ་ཡ་དེ་དངོས་གནས་གལ་ཆེན་པོ་རེད་ཤག་དེ་བྱེད་དུས་ག་ལ་ཨ་ནི་དངོས་གནས་ད་བདག་དབང་དེ་རང་བཞིན་གྱི་ཡོད་ད་རེད་བ། ཨ་ནི་གཅིག་ལ་ད་དངོས་གནས་ཡང་དབྱར་རྩྭ་དགུན་འབུ་བེད་སྤྱོད་བཏང་ཡ་དེ་རྒྱ་ནག་གི་ནང་ལ་བེད་སྤྱོད་མང་བ་བཏང་ཡ་དང་རྒྱ་མི་རིགས་ཡོད་ས་བེད་སྤྱོད་མང་བ་བཏང་དུས་ག་ལ་དངོས་གནས་གི་ཅིག་ད་བེད་སྤྱོད་བཏང་མཁན་མང་ཆེ་བ་ཁོ་རང་ཚོ་མི་རིགས་དེ་རེད། ཡིན་དུས་ག་ལ་ནི་ད་ང་ཚོ་ག་རེ་ཟེར་དགོས་རེད། དེ་འདྲའི་གི་ཡང་ཅིག་དམ་འཛིན་བྱེད་ཡ་དང་མཁྲེགས་པོ་བྱེད་ཡ་དེ་འདྲའི་ཡང་ག་འདྲ་ཡིན་ན་ད་ཅིག་དེང་སང་གི་གནས་སྟངས་འདྲ་མི་འདྲ་བསྟུན་བྱས་ནས་དེ་འདྲའི་ཡང་ཐབས་ཤེས་གནང་ཡ་ཅིག་ཡོད་ཀྱི་རེད་བ། དེ་བྱེད་དུས་ག་ལ་ནི་ཅིག་ཕྱོགས་མང་པོ་ནས་བསམ་བློ་གཏང་དགོས་ཡ་ཅིག་དང་ཨ་ནི་ད་ཅིག་དང་ང་ཚོ་ད་ལྟ་གསོ་བ་རིག་པ་ཡིན་པ་ཡིན་ན་ང་ཚོ་བོད་ནང་ལ་ད་ལྟ་ད་གསོ་རིག་གི་སྨན་ཁང་མང་པོ་ཡོད་རེད། ཨ་ནི་བྱེད་དུས་ག་ལ་ད་གོ་བ་ཡིན་པ་ན་ང་ཚོ་སྨན་ཁང་ཆེན་པོ་དེ་འདྲ་མང་པོ་ཅིག་ཡང་ཅིག་ད་རྒྱ་ནག་གི་ཚོང་པ་དེ་འདྲ་གི་ཨ་ནི་མ་རྩ་བཏང་ཅིག་ཉོས་བྱས། བདག་དབང་དེ་ཁོ་རང་རྩ་ལ་ཡོད་པ་དེ་འདྲ་ཡང་ཡོང་གི་འདུག་བ། དེ་འདྲ་ཡིན་པ་ཡིན་ན་ནི་ད་བོད་ཀྱི་གསོ་རིག་གི་བདག་དབང་ཟེར་ཡ་དེ་ཡང་ཅིག་ག་རེ་ཟེར་དགོས་རེད། ད་གནས་སྟངས་མ་འདྲ་བ་ཆགས་ཡོང་གི་འདུག་བ། ལགས་སོ། ད་དཔེར་ན་དབྱར་རྩྭ་དགུན་འབུ་ཆ་བཞག་པ་ཡིན་ན། རྟོག་ཞིབ་མང་པོ་ཅིག་ནང་ལ་ཡ། བོད་ནང་ལོགས་ཀྱི་ཞིང་འབྲོག་ཚོའི་གི་ལོ་རེའི་དཔལ་འབྱོར་ཡོང་འབབ་ཀྱི་ད་8%ཙམ་ཟིན་པའི་མེད་འགྲོ་ཟེར་བྱས་གསར་འགྱུར་ཁ་ཤས་ནང་དབྱེ་ཞིབ་བྱས་ཤག་བྱས་ཙང་འབྲོག་པ་མང་པོ་ལ་ལོ་གཅིག་གི་ཡོང་འབབ་གཙོ་བོ་དེ་ད་དབྱར་རྩྭ་དགུན་འབུ་ཆགས་མ་ཟད་པས། ད་དངུལ་སྨར་གྱི་འགྲོ་སོང་ད་སློབ་གྲྭའི་གི་སློབ་ཡོན་སྤྲད་ཡག་ཡིན་ན་འདྲ། ད་མང་པོ་ཅིག་ད་འབྲོག་པའི་ཁོང་ཚོ་གི་འཚོ་བའི་གི་ཡོང་འབབ་གཙོ་བོ་དེ་ཆགས་ཡོད་རེད་པ། བྱས་ཙང་ཨེམ་ཆི་ལགས་ཀྱིས་ཐབས་ལམ་ཅིག་གཟིགས་ཀྱི་ཡོད་ན། ད་དབྱར་རྩྭ་དགུན་འབུ་དེ་མ་འོངས་པ་ལ་ད་ག་ལེ་ག་ལེ་སྟོངས་ནས་འགྲོ་སྲིད་ཀྱི་རེད། དེ་ཡིན་དུས་ཙམ་པ་ད་ཁོང་ཚོ་ལ་བསླབ་བྱ་བཟོ་རེད་ག་རེ་དེ་འདྲས་ཨེམ་ཆི་ལགས་ག་རེ་དགོངས་གནང་གི་འདུག་ལགས་སོ། ད་གཅིག་ལ་ང་ཚོ་ཁོར་ཡུག་དབྱར་རྩྭ་དགུན་འབུ་དེ་ངོས་ནས་ད་བོད་ཀྱི་ས་ཆ་ལ་མི་མང་གི་འཚོ་བ་གི་ད་ཡོང་འབབ་ཀྱི་ནང་ནས་ཅིག་གལ་ཆེ་ཤོས་བརྒྱ་ཆ་གི་ཆེན་པོ་ཆགས་དུས་ག་ལ་དངོས་གནས་གི་ད་ཁོར་ཡུག་དབྱར་རྩྭ་དགུན་འབུ་ཐོན་ས་དེ་ང་ཚོ་ད་ཁོར་ཡུག་ནས་སྐྱེ་གི་ཡོད་རེད། ད་ཁོར་ཡུག་དེ་བདག་པོ་རྒྱག་ཡ་དང་ཁོར་ཡུག་དེ་ཡག་པོ་ཉར་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ད་སྤྱིར་བཏང་ཚན་རིག་པ་གིས་བཤད་པ་ན་ང་ཚོ་དབྱར་རྩྭ་དགུན་འབུ་དེ་ཞྭ་མོ་འདྲ་ཅིག་ཡིན་དགོས་རེད། ཁོ་ད་འབུ་འདྲ་བོ་ཅིག་རེད་བ། ཨ་ནི་སྤྱིར་བཏང་ང་ཚོ་བོད་ནང་ནས་བརྐོ་ཡ་དེ་ཅི་ད་བོད་ཟླ་ལྔ་པ་དྲུག་པ་ལ་བརྐོ་གི་ཡོད་པ་རེད། ཨ་ནི་སྤྱིར་བཏང་ཁོ་ད་དབྱར་རྩྭ་དགུན་འབུ་དེ་མང་པོ་ཅིག་བརྐོ་བ་ཡིན་ན་ཁོ་རང་གི་ཅིག་ག་རེ་ཟེར་དགོས་ཡིན་ད་འབུ་རེད་དེ། ཡིན་ན་ཡང་ཁོ་རང་གི་ཅིག་ས་བོན་འདྲ་བོ་ཅིག་དང་དེ་གི་ཅིག་ཡང་བསྐྱར་སྐྱེ་ཡ་གི་ད་རྒྱུ་འདྲ་བོ་ཅིག་ང་ཚོ་ད་ལོ་མ་སྒང་ནས་ད་ས་བོན་འདི་འདྲའི་ས་སྒང་ལ་འཐོར་ཅིག་དེ་འདྲའི་ཡོང་བའི་ལུགས་སྲོལ་ཅིག་ཡོད་པ་རེད་ཟེར་གི་འདུག་བ། དེ་འདྲའི་ཡིན་དུས་ག་ལ་ནི་སྤྱིར་བཏང་ད་འབུ་རེད་དེ། འབུ་དེ་འདྲའི་ང་ཚོ་ཤི་ཅིག་ས་འོག་ལ་ཕྱིན་ཅིག་རྒྱུན་རིང་པོ་འགོར་ཅིག་ད་ཅིག་སྐྱེ་གི་ཡོད་པ་རེད་དེ། ཡིན་ན་ཡང་ད་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དང་སོ་སོ་གི་ང་ཚོ་བོད་ནང་ནས་དབྱར་རྩྭ་དགུན་འབུ་བརྐོ་མཁན་དེ་ཚོ་གི་དབྱར་རྩྭ་དགུན་འབུ་དེ་རག་པ་ཡིན་པ་ན་བརྐོ་བ་ཡིན་པ་ན་ང་ཚོ་བཀོག་ཚར་བ་དང་ས་གི་སྤང་དེ་ཡང་བསྐྱར་མར་བཀོག་ཚར་བ་དེ་ཡང་བསྐྱར་སྤང་གི་ནང་ལ་མར་བཞག་བྱས་ནས་ཨ་ནི་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དང་ད་ག་རེ་ཟེར་དགོས་རེད། ད་གཙོ་བོ་དེ་འདྲ་ཅིག་མིན་འགྲོ། ལགས་སོ། ཨ་ནི་ཨེམ་ཆི་ལགས། ང་ཚོ་གོང་དེ་ལ་ད་གསར་འགྱུར་ནང་ལ་ཡ་ཐོན་པ་གཞིར་བཟུང་བྱས་བྱས་བོད་ནང་ལོགས་ཀྱི་ས་ཆ་དབྱར་རྩྭ་ཐོན་བཟང་པོ་དེ་ཚོ་མང་པོ་ཅིག་རྒྱ་མིའི་ཚོང་པ་ཚོས་གིས་འདེམས་ཉོ་བྱེད་ཀྱི་ཡོད་རེད་ཟེར་བྱས་གནས་ཚུལ་ཐོན་སོང་ང་། འདི་གི་ཉེན་ཁ་དེ་ག་ཚོད་གཟིགས་འདུག་ག་ཨེམ་ཆི་ལགས་ད་བོད་ནང་ལ་ཕར་ཕེབས་ཀྱི་ཡོད་ཙང་ག་ཚོད་གཟིགས་ཀྱི་འདུག་ནས་ས་ཆ་མང་པོ་རེད་འདུག་ག་འདྲ་རེད་འདུག་ནས། འདི་ས་ཆ་ད་དབྱར་རྩྭ་དགུན་འབུ་ཐོན་ཁུངས་ཆེ་ཤོས་དེ་ཡིན་པ་འདྲ། ང་ཚོ་ད་མགོ་ལོག་དང་ཅིག་སྐྱེ་རྒུ་མདོ་དང་ད་ལྟ་ཁམས་ལི་ཐང་དང་ཅིག་འབའ་ཐང་དང་དེ་འདྲ་ཡིན་པ་འདྲ། ཅིག་དེ་ག་ལ་ནི་མཚོ་སྔོན་གི་ད་རེད་ཁྲི་ཀ་ཟེར་ཡ་དང་དོ་བ་ནི་ཐོན་གི་ཡོད་པ་འདྲ། ད་དེང་སང་ངོ་ནི་དེ་འདྲའི་ད་མཚོ་སྔོན་ཕྱོགས་ལ་འདྲི་སི་ད་རེད་མགོ་ལོག་དང་ཅིག་ཁྲི་ཀ་ཟེར་དེ་བ་ལ་ད། རྒྱ་མི་མང་པོ་འགྲོ་གི་ཡོད་ས་རེད། ཨ་ནི་ཁམས་ཀྱི་ཕྱོགས་དུ་བ་ལ་མང་པོ་འགྲོ་གི་ཡོད་ས་རེད། བྱེད་དུས་ག་ལ་ད་དངོས་གནས་ཁག་མི་འདུག་བ། ད་དེང་སང་ང་སྤྱི་ཚོགས་ག་བ་ཡིན་པ་ན་ཚོང་ཟེར་ཡ་དེ་གལ་ཆེན་པོ་ཆགས་པ་རེད། ཨ་ནི་དཔལ་འབྱོར་ཟེར་ཡ་དེ་གལ་ཆེན་པོ་ཆགས་པ་རེད། ད་སུ་ཡིས་ང་ཚོ་ད་ས་གི་བདག་པོ་ཡིན་པ་ན་རིན་གོང་མཐོན་པོ་སྤྲད་པ་རེད། དེ་ལ་ད་སྤྲད་ཡ་གི་ཐབས་ཤེས་གཏང་གི་རེད་བ། ད་སོ་སོ་དངུལ་ཡོང་སྒོ་མང་ང་ཡོད་པ་རེད། ཨ་ནི་ཁེ་བཟང་ཆེ་ཡོད་པ་རེད། བྱེད་དུས་ག་ལ་ནི་ད་དེ་ངོས་ནས་ད་ཚོང་གི་འགྲོ་ལམ་དང་དཔལ་འབྱོར་ཡོང་སྟངས་ག་ནས་ཅིག་ཁག་མི་འདུག་དེ་ཡིན་ན་ཡང་ད་དངོས་གནས་རྩྭ་ས་གི་བདག་དབང་འདི་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། རང་མི་རིགས་ལ་ཕན་པ་དེ་དངོས་གནས་ད་ག་རེ་ཟེར་དགོས་རེད། རང་མི་རིགས་ཀྱི་ང་ཚོ་ཅིག་བདག་དབང་དེ་ཡང་རང་མི་རིགས་ལ་སྤྲད་ཅིག་གོ་སྐབས་སྤྲད་ཅིག་ཨ་ནི་དབྱར་རྩྭ་དགུན་འབུ་བརྐོ་ཡ་དང་ཐབས་ཤེས་དེ་ཚོ་ཚང་མ་ད་ཅིག་འདི་འདྲའི་གི་གནང་ཡ་ཅིག་ཐབས་ཤེས་བཏང་ཡ་ཡིན་པ་ན་ཨ་ནི་ཅིག་ཕྱོགས་ཡོངས་ནས་ཕན་འགྲོ་གི་རེད་བ། རེད། ཨེམ་ཆི་ལགས་ད་སྐར་མ་གཅིག་འདུག་ཨ་ནི་དཔེར་ན་སྤྱིར་བཏང་གི་ད་བོད་ལུགས་གསོ་བ་རིག་པའི་ངོས་ནས་བྱས་པ་ཡིན་ན་ད་དབྱར་རྩྭ་དགུན་འབུའི་གི་བེད་སྤྱོད་དེ་དེ་སྔ་བཏང་པ་དང་ད་ལྟ་བཏང་བཞིན་པ་དང་མ་འོངས་པ་ལ་མདུན་ལམ་ག་ཚོད་ཙམ་ཡོད་རེད་དོན་དུ། ད་སྤྱིར་བཏང་དབྱར་རྩྭ་དགུན་འབུ་དེ་དངོས་གནས་ད་ལྟ་ག་རེ་ཟེར་དགོས་རེད། ལོ་རྒྱུས་རྒྱུན་རིང་པོ་རེད། ཡིན་ན་ཡང་ཅིག་ད་བེད་སྤྱོད་གཏོང་མཁན་མང་ཆེ་བ་ང་ཚོ་རྒྱ་ནག་ཆགས་འགྲོ་བ་རེད། རྒྱ་མི་རིགས་ཆགས་འགྲོ་བ་རེད། ད་རྒྱ་ནག་གིས་ང་ཚོ་སྤྱིར་བཏང་གི་སྨན་ཁང་དང་ད་ཞིབ་འཇུག་པ་དང་འབྲེལ་བའི་སྒོ་ནས་ཞིབ་འཇུག་བྱས་པའི་ཡིག་ཆ་དང་འདྲ་དཔེ་མང་པོ་རེད་ཤག་དེ་ནི་ནུབ་ཕྱོགས་ལ་ང་ཚོ་ཨ་འདྲ་ས་དབྱར་རྩྭ་དགུན་འབུ་སྒང་ལ་ཞིབ་འཇུག་བྱས་ཀྱི་སྙན་ཐོ་བཏོན་གྱི་ཞིབ་འཇུག་གི་གྲུབ་དོན་བཏོན་པ་དེ་འདྲ་ད་ཉུང་ཉུང་རེད་ཤག་བྱེད་དུས་ག་ལ་ནི་ད་མ་འོངས་པ་ལ་དངོས་གནས་སྤྱིར་བཏང་ད་མི་མང་གི་ནང་ལ་ཅིག་ཁོ་རང་གི་ཅིག་ཕན་ཐོགས་ཡོད། ཕན་ཐོགས་དེ་འདྲ་ཡིན་པ་ན་ད་ཅིག་འདི་ནང་ཡག་པོ་ཡོད་པ་རེད། ད་ཡིན་ན་ཡང་ཅིག་ང་ཚོ་ཁོར་ཡུག་སྲུང་སྐྱོབ་ཀྱི་རྐྱེན་གྱིས་ཁོར་ཡུག་ཡག་པོ་མེད་ཀྱི་ཨ་ནི་ག་རེ་ཟེར་དགོས་རེད། ད་དེ་འདྲའི་གི་ཅིག་ཁྲིམས་དང་སྲིད་ཇུས་དེ་འདྲའི་འགྱུར་བ་འདྲ་ཅིག་ཐེབས་པ་ཡིན་པ་ཡིན་ན་ད་ཡང་དངོས་གནས་ཅིག་མ་འོངས་པ་ག་འདྲ་ཡིན་པ་ཧ་གོ་མ་རེད་བ། ཇི་ལྟར་ད་ལྟ་གནས་སྟངས་ལྟ་བ་ཡིན་ན་དངོས་གནས་ད་ཅིག་མདུན་ལམ་ད་ཡག་པོ་རེད་བསམ་གི་འདུག་ ཡིན་ན་དབྱར་རྩྭ་དགུན་འབུ་གིས་ཁོར་ཡུག་ལ་གནོད་ཀྱི་རེད་གསུང་ཡ་འདི་འགྲེལ་བཤད་འདི་ག་རེ་རྒྱག་དགོས་རེད། ག་འདྲས་སེ་གནོད་ཀྱི་ཡོད་རེད། ད་ཁོར་ཡུག་གནོད་དེ་གཙོ་བོ་ང་ཚོ་ད་ང་ཚོ་ད་སྐྱེ་ས་ད་ང་ཚོ་ས་གཙང་བ་དང་ད་རི་མཐོ་ས་དང་དངོས་གནས་སྤང་ཡག་པོ་དེ་འདྲ་ལ་སྐྱེ་གི་ཡོད་པ་རེད། ཨ་ནི་ད་ང་ཚོ་དེང་སང་ང་ཚོ་ད་མི་སྟོང་ཕྲག་སྟོང་ཕྲག་ཕྱིན་རྗེས་ཨ་ནི་ས་དངོས་གནས་ཀྱི་ངོ་མ་གི་ཉམས་གལ་ཆེན་མེད་པ་དེ་ཚོ་ལ་ཕྱིན་ནས་ད་བཀོག་བྱས་ཨ་ནི་སྤང་དེ་འདྲ་བཀོག་ད་དེ་འདྲ་བཀོག་གནང་གི་ཡོད་པ་རེད། ཨ་ནི་མི་མང་པོ་འགྲོ་བ་རེད། གཅིག་ལ་ང་ཚོ་མི་མང་པོ་དེ་འདྲ་བསྡད་དུས་ག་ལ་ཨ་ནི་དེ་ལ་ས་ཆ་དེ་རང་བཞིན་གྱི་ཅིག་ཁོར་ཡུག་འབག་བཙོག་ཆགས་ཡ་དང་ཨ་ནི་ཅིག་གད་སྙིགས་མང་པོ་གཡུག་ཡ་དང་ད་ཅིག་ད་དུ་བ་ལ་ཅིག་རེད། ད་མི་ག་ཚོད་མང་པོ་ཕྱིན་པ་ནི་དེ་འདྲའི་གི་ང་ཚོ་རང་བཞིན་གྱི་ཅིག་ཡོང་འགྲོ་དེ་ག་ལ་ཨ་ནི་ཁོར་ཡུག་ལ་དངོས་གནས་ཅིག་གནོད་སྐྱོན་ཐེབས་ཡ་དེ་འདྲ་ཡོང་སྲིད་གི་རེད་བསམ་གི་འདུག་ཨ་ནི་གཅིག་ལ་ང་ཚོ་བོད་པའི་གི་ང་ཚོ་ནམ་རྒྱུན་གྱི་སྲོལ་རྒྱུན་གྱི་ཡིད་ཆེས་སྒང་ལ་ཅིག་ས་བདག་དང་ལོ་བདག་དང་འདྲ་གནོད་པ་ཡིན་པ་ན་ང་ཚོ་རང་བཞིན་གྱི་ས་དེ་གི་ཨ་ནི་མི་མང་དང་སོ་སོ་གི་ཅིག་ཉིན་རེ་གི་འཚོ་བ་ནང་ལ་འདྲ་སེ་ཅིག་གནོད་སྐྱེལ་ཡ་ཅིག་ཨ་ནི་དེ་འདྲའི་གི་ཅིག་སྐབས་སུ་བསམ་བློ་ཅིག་ཡོད་རེད་བ། ལགས་རེད། ཐུགས་རྗེ་ཆེ། ཡིན་ནའི་ད་རྒྱལ་ཁབ་མང་པོ་ཅིག་ནང་སོ་སོའི་ལུང་པའི་ནང་ཡོད་པའི་ཐོན་ཁུངས་འདི་རྩ་ཆེན་པོ་དང་བེད་སྤྱོད་བྱེད་ཡ་འདི་གལ་ཆེན་པོ་རེད་བ། ཨེམ་ཆི་ལགས་ཐུགས་རྗེ་གནང་། ད་ལྟ་དུས་ཚོད་ད་ག་རྫོགས་སོང་། ང་ཚོ་གོང་དུ་བཅར་འདྲི་ཞུ་ས་དེ་ནི་ཨ་མི་རི་ཀའི་ཝི་སི་ཀོན་སིན་གྱི་མེ་ཌི་སན་གྲོང་ཁྱེར་གྱི་ནང་ནས་སྨན་པ་དབྱངས་འབུམ་རྒྱལ་ལགས་རེད། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་བཏོན་པའི་2018ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་དང་། ཡང་མགོ་ལོག་ཁུལ་དུ་བོད་ཡིག་མ་གཏོགས་སློབ་ཚན་ཚང་མ་རྒྱ་སྐད་ཀྱི་ནང་སློབ་ཁྲིད་བྱེད་རྒྱུའི་འཆར་གཞི་དེའི་དགེ་སྐྱོན་སོགས་ཀྱི་ཐོག་ལ་བགྲོ་གླེང་ཞུ་ཡ་ཡིན་པས། གཟའ་འཁོར་རྗེས་མའི་ང་ཚོའི་ཀུན་གླེང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་གནང་།